མཁན་ལྟ་བུ་ཅིག་དང་སངས་རྒྱས་མཆོག་གི་སྤྲུལ་པའི་སྐུ་གི་བསྟན་པ་རྩ་ནས་མ་བྱུང་བ་དེ་འདྲའི་གི་དུས་སྐབས་དེ་ནས་བྱུང་བ་ཅན་གྱི་རེད་གསུངས་རེད། མུན་པའི་བསྐལ་པ་དེ་100་ཐམ་པ་བྱུང་བ་རེད་གསུངས་རེད། བརྒྱ་བྱུང་། དེའི་རྗེས་སུ་ཡང་སྒྲོན་མེའི་བསྐལ་པ་ཅིག་ནི་བསྐལ་པ་གི་རྫོགས་ལྡན་ཞེས་བྱ་བ་ལ་དེ་ནི་བསྐལ་པ་སྒྲོན་མེའི་བསྐལ་པ་དེ་ལ་མིང་རེད། བསྐལ་པ་རྫོགས་ལྡན་གསུངས་ནས་སྐབས་དེ་དུས་དེ་ནི་ཡང་སངས་རྒྱས་མཆོག་གི་སྤྲུལ་སྐུ་བྱེ་བ་ཕྲག་80་ཐམ་པ་བྱུང་འདུག་གསུངས་ནས་བྱེ་བ་ཕྲག་80་དེ་འདྲ་བྱུང་འདུག་གསུངས་རེད། ཡང་དེའི་འོག་ཏུའང་མུན་པའི་བསྐལ་པ་གཅིག་ཟེར་དུས་མཐའ་འཁོབ་མུན་པའི་གི་བསྐལ་པ་གཅིག་ལ་བསྐལ་པ་100་ཐམ་པ་བྱུང་བ་རེད་གསུངས་རེད། ཆགས་གནས་འཇིག་སྟོང་བཞི་པོ་དེ་གི་དུས་སྐབས་དེ་རེད་ལ། དེ་ནི་བསྐལ་པ་རེ་རེ་བརྩིས་པའི་གི་བསྐལ་པ་བརྒྱ་ཕྲག་གཅིག་ཐམ་པ། དེ་ནི་ཡང་མཐའ་འཁོབ་མུན་པའི་གི་བསྐལ་པ་རེད་གསུངས་པ་རེད་གསུངས་པ་རེད། ཡང་དེའི་འོག་ཏུ། བསྐལ་པ་བཟང་ལྡན་ཞེས་བྱ་བ་གསུངས་ནས་ཡང་སྒྲོན་མེའི་བསྐལ་པ་གཅིག་བྱུང་བ་རེད་གསུངས་རེད། བསྐལ་པ་100་ཡི་རྗེས་སུ། བསྐལ་པ་བཟང་ལྡན་ཞེས་བྱ་བ་དེ་ལ་ལ་སངས་རྒྱས་མཆོག་གི་སྤྲུལ་སྐུ་གི་དེ་ནས་བསྟན་པ་དེ་ནི་བྱེ་བ་ཕྲག་84་དེ་འདྲའི་བྱུང་རྒྱུ་ཅན་གྱི་རེད་གསུངས་པ། རྩ་ནས་མེད་མཁན་ལྟ་བུ་ཅིག་དང་སངས་རྒྱས་མཆོག་གི་སྤྲུལ་པའི་སྐུ་གི་བསྟན་པ་རྩ་ནས་མ་བྱུང་བ་དེ་འདྲའི་གི་དུས་སྐབས་དེ་ནས་བྱུང་བ་ཅན་གྱི་རེད་གསུངས་རེད། མུན་པའི་བསྐལ་པ་དེ་100་ཐམ་པ་བྱུང་བ་རེད་གསུངས་རེད། བརྒྱ་བྱུང་། དེའི་རྗེས་སུ་ཡང་སྒྲོན་མེའི་བསྐལ་པ་ཅིག་ནི་བསྐལ་པ་གི་རྫོགས་ལྡན་ཞེས་བྱ་བ་ལ་དེ་ནི་བསྐལ་པ་སྒྲོན་མེའི་བསྐལ་པ་དེ་ལ་མིང་རེད། བསྐལ་པ་རྫོགས་ལྡན་གསུངས་ནས་སྐབས་དེ་དུས་དེ་ནི་ཡང་སངས་རྒྱས་མཆོག་གི་སྤྲུལ་སྐུ་བྱེ་བ་ཕྲག་80་ཐམ་པ་བྱུང་འདུག་གསུངས་ནས་བྱེ་བ་ཕྲག་80་དེ་འདྲ་བྱུང་འདུག་གསུངས་རེད། ཡང་དེའི་འོག་ཏུའང་མུན་པའི་བསྐལ་པ་གཅིག་ཟེར་དུས་མཐའ་འཁོབ་མུན་པའི་གི་བསྐལ་པ་གཅིག་ལ་བསྐལ་པ་100་ཐམ་པ་བྱུང་བ་རེད་གསུངས་རེད། ཆགས་གནས་འཇིག་སྟོང་བཞི་པོ་དེ་གི་དུས་སྐབས་དེ་རེད་ལ། དེ་ནི་བསྐལ་པ་རེ་རེ་བརྩིས་པའི་གི་བསྐལ་པ་བརྒྱ་ཕྲག་གཅིག་ཐམ་པ། དེ་ནི་ཡང་མཐའ་འཁོབ་མུན་པའི་གི་བསྐལ་པ་རེད་གསུངས་པ་རེད་གསུངས་པ་རེད། ཡང་དེའི་འོག་ཏུ། བསྐལ་པ་བཟང་ལྡན་ཞེས་བྱ་བ་གསུངས་ནས་ཡང་སྒྲོན་མེའི་བསྐལ་པ་གཅིག་བྱུང་བ་རེད་གསུངས་རེད། བསྐལ་པ་100་ཡི་རྗེས་སུ། བསྐལ་པ་བཟང་ལྡན་ཞེས་བྱ་བ་དེ་ལ་ལ་སངས་རྒྱས་མཆོག་གི་སྤྲུལ་སྐུ་གི་དེ་ནས་བསྟན་པ་དེ་ནི་བྱེ་བ་ཕྲག་84་དེ་འདྲའི་བྱུང་རྒྱུ་ཅན་གྱི་རེད་གསུངས་པ། 84་བྱུང་གསུངས་པ་རེད། ཡང་དེའི་འོག་ཏུ་ཡང་མུན་པའི་བསྐལ་པ་གཅིག་ལ་བསྐལ་པ་500་ཐམ་པ། བསྐལ་པ་500་ཐམ་པའི་བར་དུ་ལ་ཡང་དེ་ནི་སངས་རྒྱས་གཏན་ནས་མ་བཞེངས། སངས་རྒྱས་མཆོག་གི་སྤྲུལ་སྐུ་རྩ་ནས་མ་བཞེངས་ཀྱི་དེ་བསྟན་པའི་གི་བསྟན་པ་རྩ་ནས་མ་བྱུང་བར་མུན་པའི་བསྐལ་པ་དེ་འདྲའི་500་ཐམ་པ་བྱུང་བ་རེད་གསུངས་རེད། དེ་500་ཐམ་པ་ཕར་རྫོགས་ཟིན་པའི་གི་རྗེས་སུ་དེ་ནས་བསྐལ་པ་མཐོང་ན་དགའ་བ་ཞེས་པ་ཡང་སྒྲོན་མེའི་བསྐལ་པ་གཅིག་བྱུང་དུས། སྒྲོན་མེའི་བསྐལ་པ་དེ་གི་མིང་དེ་ལ་མཐོང་ན་དགའ་བ་གསུངས་དུས་དེའི་སྐབས་སུ། དེ་ནས་སངས་རྒྱས་བྱེ་བ་ཕྲག་80་ཐམ་པ་བྱུང་འདུག་གསུངས་ནས་བྱེ་བ་ཕྲག་80་བྱུང་། བསྐལ་པ་བཟང་པོ་ད་མཆོག་གི་སྤྲུལ་སྐུ་གི་བསྟན་པ་དེ་ནས་ཕྲག་80་དེ་འདྲ་བྱུང་འདུག་གསུངས་རེད། དེ་ནས་ཡང་མུན་པའི་བསྐལ་པ་ནི་700་ཐམ་པ་བྱུང་བ་རེད་གསུངས་ཏེ་བསྐལ་པ་དེ་འདྲའི་ཆགས་གནས་འཇིག་སྟོང་བཞི་རེ་ལ་བསྐལ་པ་རེ་རེ་བརྩིས་པའི་གི་དེ་ནི་བསྐལ་པ་700་ཐམ་པ་ལ་དེ་མུན་པ་ཁོ་ན་མ་གཏོགས་ཆོས་པའི་གི་དམ་པའི་ཆོས་ཀྱི་སྣང་བ་གཏན་ནས་མ་བྱུང་བ་དེ་འདྲ་བྱུང་འདུག་གསུངས་རེད། དེ་ནས་དེའི་རྗེས་སུ་བསྐལ་པ་དགའ་བ་དང་ལྡན་པ་དགའ་ལྡན་གསུངས་ཏེ་དགའ་བ། འོ་སྒྲོན་མེའི་བསྐལ་པ་གཅིག་བྱུང་འདུག་དེའི་སྐབས་སུ་ནི་སངས་རྒྱས། དེ་ནས་མཆོག་གི་སྤྲུལ་སྐུ་གི་བསྟན་པ། དེ་ནས་སྟོང་ཕྲག་60་ཐམ་པ་བྱུང་འདུག་གསུངས་རེད། སངས་རྒྱས་སྟོང་ཕྲག་60་བྱུང་། དེའི་རྗེས་སུ་ཡང་བསྐལ་པ་བཟང་པོ་འདི་ཉིད་བྱུང་བ་ཡིན་ནོ་གསུངས། ད་དེའི་རྗེས་སུ་དེ་ནི་བསྐལ་པ་བཟང་པོ་གསུངས་ནས་ད་ལྟ་ང་རང་ཚོ་གི་དུས་སྐབས་འདི་ལ་བསྐལ་བཟང་སངས་རྒྱས་1002་བྱོན་ཟེར་གི་འདི་དུས་སྐབས་ཀྱི་མཁས་པ་ཡིན་དུས་བསྐལ་པ་བཟང་པོ་ཟེར་ནས་མིང་བཏགས་པ་ཅན་གྱི་རེད་གསུངས་རེད། ང་རང་ཚོ་བཤད་བསྡད་པའི་དུས་སྐབས་འདི་དང་སྤྲུལ་སྐུ་ཤཱཀྱ་ཐུབ་པ་ད་ལྟ་འཇིག་རྟེན་མི་ཡུལ་དུ་བྱོན་བསྡད་པ་དེ་ད་འགོ་ཐོག་མ་བསྐལ་བཟང་བཟང་པོ་འདི་གི་འགོ་གང་དང་པོ་ག་དུས་བཙུགས་དགོས་རེད་ཟེར་ན། དེ་ནི་འཁོར་བ་འཇིག་དང་གསེར་ཐུབ་འོད་སྲུང་ཤཱཀྱ་ཐུབ་པ་དེའི་རྣམ་པ་བཞི་པོ་མན་ཆད་ནི་འཁོར་བ་འཇིག་ཡས་བྱོན་པའི་དུས་སྐབས་ནས་བཟུང་དེ་ལ་ད་བསྐལ་པ་བཟང་པོ་ཟེར་བ་འདི་འགོ་བཙུགས་ཚར་བ་རེད། དེ་ནས་བསྐལ་པ་བཟང་པོ་འདིའི་ནང་ལོགས་ལ་སངས་རྒྱས་མཆོག་གི་སྤྲུལ་སྐུ་དེ་བསྟན་པ། དེ་ནས་བསྟན་པ་སྤྲུལ་པའི་སྐུ་གི་བསྟན་པ་དེ་དེ་ནས་སྟོང་ཕྲག་1་ཐམ་པ་བྱུང་རྒྱུ་ཡོད་བསྡད་རྒྱུ་ཅིག་འོ་དེ་རེད། དེ་བྱུང་བའི་དུས་སྐབས་དེ་མ་རྫོགས་བར་དུ་ང་རང་ཚོ་བསྐལ་པ་བཟང་པོའི་བསྐལ་པ་དེ་རང་རེད། དེ་རྫོགས་ཚར་ཡོད་མ་རེད། དེ་ནས་བསྐལ་པ་བཟང་པོ་འདི་ད། སངས་རྒྱས་འཁོར་བ་འཇིག་རྟེན་འདི་ལ་བྱུང་བའི་བྱོན་པ་འགོ་བཙུགས་པ་དེ་ནས་བཟུང་སྟེ་བསྐལ་པ་བཟང་པོ་འགོ་བཙུགས་ཚར་བ་ཅན་གྱི་རེད། དེ་ད་ལྟ་དེ་ནི་དེའི་རྗེས་སུ་འཁོར་བ་འཇིག་དང་སངས་རྒྱས་གསེར་ཐུབ་དང་འོད་སྲུང་དེ་ཁོང་རྣམ་པ་གསུམ་གྱི་བསྟན་པ་དེ་རྫོགས་ཚར་རེད། ད་ད་ལྟ་སྤྲུལ་སྐུ་ཤཱཀྱ་ཐུབ་པ་རྣམ་འདྲེན་བཞི་པ་གསུང་གི་སྤྲུལ་སྐུ་ཤཱཀྱ་ཐུབ་པའི་བསྟན་པ་འདི་དེ་ང་རང་ཚོ་གི་ལོངས་སྤྱོད་རྒྱུ་བའི་བསྐལ་པ་དང་ལྡན་བཞིན་པ་འདྲ་བོ་འདི་འདྲའི་དུས་སྐབས་དེ་འཁེལ་བསྡད་པ་ཅིག་དེ་རེད། ད་རུང་ལ་ཡང་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་འདིའི་རྗེས་སུ་དེ་སངས་རྒྱས་ལྔ་པ་དེ་རྒྱལ་སྲས་བྱམས་པ་མགོན་པོ་མར་བྱོན་དགོས་རྒྱུ་ཅན་དེ་ནས་བཟུང་སྟེ་མར་བརྩིས་འགྲོ་དུས་ད་རུང་ལ་ཡང་སངས་རྒྱས་996་ད་ ད་རུང་ལ་ཡང་ཞལ་རྒྱུན་བཞུགས་བསྡད་ཡོད་རེད། བསྡད་བསྡད་ཡོད་རེད། རྗེས་ནས་ཞལ་རྒྱུན་ཅིག་རེད། དེ་ཡོངས་སུ་རྫོགས་པ་བྱོན་ཚར་བའི་གི་རྗེས་སུ་དེ་ང་རང་ཚོ་གི་བཟང་པོའི་བསྐལ་པ་ཟེར་བ་དང་བསྐལ་པ་བཟང་པོ་ཟེར་བ་འདི་དེ་ནས་བཏང་ནས་ཡང་མུན་པའི་བསྐལ་པ་ཅིག་ལ་ཐུག་འགྲོ་གི་རེད་གསུངས་རེད། བསྐལ་པ་འདི་ནི་མ་ཆགས་པའི་གི་སྔ་རོལ་དུ་སྟོང་གསུམ་ཐམས་ཅད་ནི་ཆུ་ཡི་རྒྱ་མཚོ་ཆེན་པོ་ཅན་དུ་གྱུར་ཏེ། ད་ང་རང་ཚོ་གི་བསྐལ་པ་བཟང་པོ་འདི་ཐོག་མར་ཆགས་པའི་གི་བསྐལ་པ་འགོ་དང་པོ་ག་དུས་བཙུགས་འདུག་ཟེར་ཏེ་མ་བཙུགས་པའི་སྔ་རོལ་ན་ག་འདྲ་ཅིག་ཡོད་རེད་ཟེར་ན་ནི། ད་བསྐལ་པ་འདི་ལ་ཅི་ཡུལ་ཁམས་ཀྱི་སྟེང་གི་སྒོ་ནས་བསམ་གཏོང་དགོས་པ་ཡིན་ན་ས་གཞི་རི་བྲག་ལ་སོགས་པ་ཅི་གང་ཡང་ཡོད་མ་རེད། ནང་བཅུད་ཀྱི་སེམས་ཅན་ཟེར་མཁན་དེ་བ་དེ་ནི་བརྟེན་ས་གི་ཡུལ་ཁམས་མེད་ཚར་དུས་དེ་ལ་བརྟེན་པའི་སེམས་ཅན་སྲོག་ཆགས་མེད་རེད་བ། དེ་མེད་དུས་ཙང་ན་ཆུ་རྐྱང་རྐྱང་གི་དེ་ནི་སྟོང་གསུམ་རོལ་པ་ཐམས་ཅད་ཚང་མ་ཐམས་ཅད་ཆུ་ཡི་རྒྱ་མཚོ་གཅིག་པུ་རེད་གསུངས་རེད། ཆུ་ཡི་རྒྱ་མཚོ་དེ་ཡོད་ཚར་བ་འབྱུང་བ་བཞི་གི་ནང་ནས་ཆུ་ཡི་རྒྱ་མཚོ་ཡོད་དགོས་པ་དེའི་སྟེང་དུ་ལ་དེ་ནི་འབྱུང་བ་རླུང་དེ་སླེབས་ཡོང་དུས་དེ་ནི་རླུང་དང་ཆུ་གཉིས་པོ་དེ་འཐབ་འགྲོ་དུས་ཀ་ནི་དེ་རླུང་གི་ཆུ་དེ་ཕར་གཡུག་ཚུར་གཡུག་གཡུག་གཡུག་བསྡད་པའི་དེ་ལ་བརྟེན་ནས་དེ་ནི་ས་ཡི་འབྱུང་བ་དེ་རྡོ་རྗེས་ནས་དེ་ནི་ཞིག་ནི་རྡོ་འདུན་པ་ལ་སོགས་པ་དེ་ནས་ཡར་ཆགས། འདུན་པ་ཐམས་ཅད་དེ་ཆེ་རུ་ཆེ་རུ་ཆེ་རུ་ས་ཡི་རྡོ་དེ་ཇེ་མང་མང་ཇེ་མང་མང་རྡོ་དེ་ཆགས་ཡོང་དུས་དེ་ང་རང་ཚོ་གི་ཡུལ་ནས། ཕྱི་སྣོད་ཀྱི་འཇིག་རྟེན་ཐམས་ཅད་དེ་དེ་འདྲའི་ཞིག་ཡ་དེ་ཆགས་འོང་རྒྱུ་ཕྱིན་གྱི་རེད་གསུངས་རེད། ཆེན་པོ་ཅན་དུ་གྱུར་ཏེ་ཡོད་པ་ལ། དེ་རིམ་པ། དེ་ཆེར་ཆེར་ཡར་ཆགས་ནས་ད་རིམ་པ་བཞིན་དུ་ཡར་ཆགས་འོང་པའི་སྐབས་སུ་ཡོད་པ་ལ་མེ་ཏོག་པདྨ་འདབ་མ་སྟོང་ལྡན་སྟོང་བཤད་ནས་གསུངས་རེད། ད་དེ་འདྲའི་ཞིག་ནས་ས་ཡི་འབྱུང་བ་ཐམས་ཅད་དང་པོ་ཆུ་ཡི་འབྱུང་བ་ལ་བརྟེན་ནས་རླུང་གི་འབྱུང་བ་གི་རྐྱེན་བྱས་ནས། རླུང་གི་ཆུ་བསྲུབས་པ་ལ་བརྟེན་ནས་ཟེར་ནས་དེ་ས་ཡི་འབྱུང་བ་བྱུང་། ས་དང་ཆུ་མེ་རླུང་ཐམས་ཅད་དེ་དེ་ནི་དྲོད་ཚད་ཐམས་ཅད་རིམ་པ་བཞིན་དུ་བྱུང་། དེ་ཐམས་ཅད་འབྱུང་བ་བཞི་པོ་དེ་ཚུར་འདུས་ཚར་བའི་རྗེས་སུ་དེ་མེ་ཏོག་བཞད་རྒྱུ་རེད་གསུངས་རེད། མེ་ཏོག་བཞད་འོང་དུས་མེ་ཏོག་རེ་རེ་ལ་ཡང་འདབ་མ་སྟོང་ཕྲག་རེ་ཡོད་བསྡད་མཁན་ཅན་གྱི། མེ་ཏོག་རེ་རེ་ལ་འདབ་མ་སྟོང་ཕྲག་ལྡན་པའི་གི་མེ་ཏོག་དེ་ནི་སྟོང་ཕྲག་ཅིག་བཞད་འོང་རྒྱུ་ཅན་གྱི་རེད་གསུངས་རེད། དེ་བཞད་འོང་བའི་འདུག་པ་ན། འདུག་པ། གཙང་རིས་ཀྱི་ལྷ་རྣམས་ཀྱིས་གསུངས་རེད། གཙང་མ་རིས་ཀྱི་ལྷ་ཟེར་འདི་དེ་ད་ལྟ་ང་རང་ཚོ་འདོད་ཁམས་པའི་ལྷ་མ་རེད། གཟུགས་ཁམས་ལ་གནས་པའི་གཟུགས་ཁམས་པའི་གི་གཙང་རིས་ཀྱི་གནས་ལ་གནས་བཞག་པའི་ལྷ་དེ་ཚོ་ཐམས་ཅད་ལྷ་ཚེ་རིང་པོ་སངས་རྒྱས་ཀྱི་བསྐལ་པ་ནས་བསྐལ་པའི་བར་དུ་ཚེ་དང་ལུས་རྟེན་འཚོ་ཐུབ་མཁན་ཅན་གྱི་གང་ཟག་རེད་དེ་རེད་བ། དེ་ཚོ་ཐམས་ཅད་ལྷ་ཐམས་ཅད་དེ་ནི་མར་བལྟ་ནས་མཐོང་གི་ཡོད། དེ་གཙང་རིས་ཀྱི་ལྷ་དེ་ཚོ་ཐམས་ཅད་ཀྱིས་མར་བལྟ་ནས་ད་འདི་གི་མེ་ཏོག་ཐམས་ཅད་མཐོང་བ་དེ་གི་རྒྱུ་མཚན་ཅི་ཡིན་ན་བསམ་ནས་བརྟག་དཔྱད་གཏོང་འོང་དུས། དེ་ནི་རྒྱུ་མཚན་ཅི་ཡིན་ཞེས་ནས་མངོན་ཤེས་ཀྱིས་ནི་བརྟག་དཔྱད་གཏོང་འོང་བའི་བརྟག་པས་ན་ད་རེས་ཀྱི་བསྐལ་པ་འདི་ལ་སངས་རྒྱས་སྟོང་བྱོན་པ་དེ་བས་ཀྱི་དོན་གྱིས་ཡིན་པ་དེ་ཤེས་ཏེ་གསུངས་དུས། དེ་ཟེར། ད་ལྟ་ང་རང་ཚོ་གི་བསྐལ་པ་འདི་བསྐལ་པ་བཟང་པོ་རེད་འདུག་གསུངས། དེ་བསྐལ་པ་བཟང་པོ་ཡིན་པའི་གི་རྟགས་ལ་མེ་ཏོག་རེ་རེ་ལ་ཡང་འདབ་མ་སྟོང་ཕྲག་རེ་ལྡན་གསུངས་རྒྱུ་ཅན་གྱི་བཤད་པ་དེ་གི་རྟགས་མཚན་དེ་རེད་གསུངས་ནས་དེ་ནས་ཤེས་གསུངས་རྒྱུ་འདྲ་པོ་དང་། འདབ་མ་སྟོང་དང་ལྡན་བཞག་པའི་མེ་ཏོག་མི་འདྲ་བ་སྟོང་ཕྲག་ཅིག་ཤར་བཞག་རྒྱུ་ཅན་དེ་ནི་བསྐལ་པ་བཟང་པོ་འདིའི་ནང་ལོགས་ལ་དེ་ནི་སངས་རྒྱས་མཆོག་གི་སྤྲུལ་སྐུ་སྟོང་ཕྲག་གཅིག་ཐམ་པ་བྱོན་གྱི་ཡོད་པ་དེ་དེ་ལྷ་ཐམས་ཅད་ཀྱིས་ཡོངས་སུ་ཤེས་གསུངས་པ་ཅན་གྱི་རེད་གསུངས་རེད། དེ་ཤེས་གསུངས་པའི་རྒྱུ་མཚན་དེ་ལ་བརྟེན་ནས་ལྷ་ཐམས་ཅད་ཀྱིས་དེ་ནི་ང་རང་ཚོ་གི་བསྐལ་པ་འདི་ལ་བསྐལ་པ་བཟང་པོ་ཞེས་ནས་བཏགས་གསུངས་རྒྱུ་འདྲ་པོ་དང་། བསྐལ་བཟང་གི་སངས་རྒྱས་སྟོང་རྩ་གསུངས་ནས་དེ་བྱོན་རྩ་ཞེས་པའི་གནས་དེ་ནི་མིང་བཏགས་མཁན་དེ་ལྷ་ཐམས་ཅད་ཀྱིས་བཏགས་རྒྱུ་ཡིན་གསུངས་པ་རེད། དེ་བས་དོན་ཡིན་པ་ཤེས་ཏེ་ད་རེས་ཀྱི་ནི་བསྐལ་པ་འདི་ནི་བསྐལ་པ་བཟང་པོ་ཡིན་ནོ་ཞེས། ཡིན་ནོ་ཞེས་དེ་ནི་བསྐལ་པའི་གི་མིང་ལ་བཟང་པོ་ཞེས་ནི་བཏགས་རྒྱུ་རེད་གསུངས་རེད། ལྷ་ཐམས་ཅད་ཀྱི་མིང་དེ་བསྐལ་བཟང་གི་སངས་རྒྱས་ཟེར་ནས་ད་ང་རང་ཚོ་བཤད་པའི་གི་བསྐལ་པ་འདི་ད་ལྟ་བསྐལ་པ་བཟང་པོའི་གི་བསྐལ་པ་ཟེར་ནས་མིང་བཏགས་ཀྱི་ཡོད་རེད་བ། དེ་རེད་གསུངས་རེད། བཏགས་པ་བཞིན། དེ་ནས་སྐྱེ་དགུ་རྣམས་ཀྱི་ཚེ་ལོ་གསུངས་རེད། ད་བསྐལ་པ་བཟང་པོ་ཐོག་མར་བསྟན་དུས་དེ་ནི་གི་ཚེ་ལོ་དཔག་མེད་དུས་ནས་རེད། ཚེ་ལོ་དཔག་མེད་དུས་ནས་བཟུང་དེ་ལ་ད་ལོ་200་རེ་ཚང་ནས་ལོ་རེ་རེ་དེ་མར་ཚེ་ཐུང་རུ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 ་འགྲོ་གི་ཡོད་རེད། ལོ་200་རེ་ཚང་ནས་ལོ་རེ་རེ་ཐུང་རུ་ཐུང་རུ་འགྲོ་དུས་ཚེ་ལོ་དཔག་མེད་ཐུབ་པའི་དུས་ནས་བཟུང་སྟེ་མར་ཇེ་ཐུང་ཐུང་ཇེ་ཐུང་ཐུང་ཇེ་ཐུང་ཐུང་རེད་ནས་དེ་ང་རང་ཚོ་གི་ལས་དང་ཉོན་མོངས་དེ། ཇེ་རགས་རགས་སྡིག་པ་ཇེ་ཆེ་ཆེ་བྱེད་འོང་པའི་རྒྱུ་མཚན་དེ་ལ་བརྟེན་ནས་ཚེ་འཚོ་བྱེད་སྤྱོད་པའི་གི་བསོད་ནམས་ལ་སོགས་པ་ཐམས་ཅད་དུ་འཚོ་བྱ་སྤྱོད་པའི་གི་ཚེ་ཡང་དེ་ལས་སྡིག་པ་དང་མི་དགེ་བ་ཐམས་ཅད་ཀྱི་ཟད་ནས་ཇེ་ཐུང་ཐུང་ཇེ་ཐུང་ཐུང་ཇེ་ཐུང་ཐུང་རེད་ནས་དེ་ཚེ་ལོ་ཇེ་ཐུང་ཐུང་རེད་གསུངས་རྒྱུ་རེད་གསུངས་རེད། ཚེ་ལོ་དཔག་མེད་ཐུབ་པ་ནས་བཟུང་སྟེ་བསྐལ་པ་དཔག་མེད་ཐུབ་པའི་དུས་ནས་བཟུང་དེ་ལ་དེ་ནི་མར་ཇེ་ཐུང་ཐུང་ཇེ་ཐུང་ཐུང་རེད་འདུག་སྐྱེ་དགུ་རྣམས་ཀྱི་ཚེ་ལོ་དེ་80000། མི་གཅིག་གི་ལོ་ཚོད་ལ་ལོ་80000་ཐམ་པ་ཁྲི་8ལ་འཚོ་ཐུབ་པའི་དུས་ཚོད་དེ་འདྲའི་ཅིག་ལ་སླེབས་པའི་གནས་སྐབས་ན། 80000་ཐུབ་པའི་དུས་ཚོད་དེ་ནི་སངས་རྒྱས་འཁོར་བ་འཇིག་ཡིན་ཟེར་ནས་བསྐལ་བཟང་སངས་རྒྱས་སྟོང་ཕྲག་གཅིག་ཡོད་པའི་ནང་ནས་སྟོང་ཕྲག་གཅིག་གི་ནང་ནས་ད་བསྟན་པ་དང་པོ་དེ་དེ་རེད། རྣམ་འདྲེན་དང་པོ་དེ་དེ་འཁོར་བ་འཇིག་བྱེད་ཡོང་རྒྱུ་ཅན་གྱི་རེད་གསུངས་རེད། སྐབས་དེ་དུས་དེ། སངས་རྒྱས་རྣམས་འཁོར་བ་འཇིག་བྱེད་པའི་གི་དུས་སྐབས་དེ་ན་ལ་དེ་ནི་ང་རང་ཚོ་ཅིག་བཤད་ཡོད་ཁང་འདྲ་པོ་བྱས་པ་ཡིན་ན་དེ་ནི་ཚེ་ལོ་དེ་མི་གཅིག་གི་ཚེ་ཚད་ལ་ག་ཚོད་ཐུག་གི་རེད། ལོ་80000་བར་དུ་ལ་དེ་ཤི་རྒྱུ་མེད་པ་དེ་འདྲའི་འཚོ་ཐུབ་གི་ཡོད་རེད། ཡིན་ནའང་མཐའ་གཅིག་ཏུ་ངེས་པ་དུ་ཡོད་མ་རེད། ང་རང་ཚོ་སྤྲུལ་སྐུའི་ཞིང་ཁམས་ཀྱི་ཚེ་མ་ངེས་པ་རེད་བ། དེ་ཡིན་པའི་རྒྱུ་མཚན་གྱིས་ངེས་པ་དུ་ཡོད་མ་རེད། དེ་ད་རིང་ཚད་འདྲ་པོ་དེ་དེ་འདྲའི་འཚོ་ཐུབ་གི་ཡོད་གསུངས་པ་རེད། འཁོར་བ་འཇིག་བྱེད་ནས་བཟུང་སྟེ། དེ་ནས་མཐར་སྐྱེ་དགུ་རྣམས་ཚེ་ལོ་དཔག་མེད་ཐུབ་པའི་གི་དུས་སུ་སངས་རྒྱས་མོས་པ་བྱོན་པ་གསུངས། རིམ་པ་བཞིན་དུ་མར་ཐུང་ཐུང་རུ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 ་འགྲོ་སྟེ་དེ་ནས་ག་རེ་ཟེར་དགོས་རེད། ཚེ་ལོ་80000་ཐུབ་པ་ནས་བཟུང་སྟེ་ལོ་200་རེའི་མཚམས་ནས་ལོ་རེ་རེ་གི་ཚེ་ཚད་དེ་ཇེ་ཐུང་ཐུང་ཇེ་ཐུང་ཐུང་ཇེ་ཐུང་ཐུང་ཞིག་ཐུང་འགྲོ་དུས། ད་ང་རང་ཚོ་གི་ད་ལྟ་སངས་རྒྱས་ཤཱཀྱ་ཐུབ་པ་འཇིག་རྟེན་མི་ཡུལ་བྱོན་ཡོང་བའི་སྐབས་དེ་ན་ལ་དེ་ནས་མི་ཐམས་ཅད་ཀྱི་ཚེ་ཚད་དེ་དེ་ནས་ཚེ་ལོ་100་པ་ཟེར་གྱི་ཡོད་རེད། ཚེ་ལོ་100་པ་ཟེར་དུས་ལོ་100་རེ་ཐུབ་ཀྱི་ཡོད་རེད། དེ་ལོ་100་རེ་ཤཱཀྱ་ཐུབ་པ་བྱོན་ནས་ད་ལྟ་བར་དུ་ད་ལོ་2500་ལྷག་ཙམ་རེད་ཚར་བ་ཡིན་དུས་དེའི་ནང་ནས་ལོ་200་རེ་མཚམས་ནས་ལོ་རེ་རེ་ཚེ་ལོ་རེ་རེ་ཐུང་ཚར་རེད། དེ་འདྲའི་ཞིག་ཐུང་འགྲོ་དུས་ད་ཕལ་ཆེར་དེ་རིང་ཁ་སང་ང་རང་ཚོ་བརྩིས་ཡོང་ན། ད་40་ཁ་གྲངས་དང་50་ཁ་གྲངས་དེ་འདྲའི་ནང་ལ་སླེབས་བསྡད་ཡོད་ཚུལ་གསུངས་ས་དེ་འདྲའི་ཞིག་ནི་ནང་ལ་མཁས་པ་སྔོན་བྱོན་གྱི་བླ་མ་ཐམས་ཅད་ཀྱིས་དེ་འདྲའི་གསུངས་བཞག་ས་ཡོད་རེད། དེ་ལྟ་བུ་ཡིན་དུས་ཚེ་ལོ་100་པ་དུས་སུ་ནི་སངས་རྒྱས་ཤཱཀྱ་ཐུབ་པ་བྱོན་དགོས་རྒྱུ་རེད། དེ་ནས་བྱས་ནས་མར་ཇེ་ཐུང་ཐུང་ཇེ་ཐུང་ཐུང་ད་ད་ལྟ་ང་ཚོ་30་ཁ་གྲངས་40་ཁ་གྲངས་ག་ཚོད་སླེབས་ཡོད་ན་ཚེ་ལོ་10་པའི་གི་དུས་ལ་མར་ཐེབས། ཚེ་ལོ་10་པའི་དུས་ནས་བཟུང་སྟེ་དེ་ནས་ཡང་བསྐལ་པ་གཅིག་ཕར། ཚེ་ལོ་དང་བཅས་པ་ཐམས་ཅད་ཕར་བཏང་། དེ་ནས་ཡང་ཡར་གཅིག་ལྡོག་འགྲོ་དུས་གང་ལ་ཡང་ལོ་200་རེ་མཚམས་ནས་དེ་ནས་ལོ་རེ་རེ་ཡར་རིང་རུ་རིང་རུ་རིང་རུ་བྱས་ནས་ཡང་ཡར་འཕེལ་འགྲོ་གི་རེད། ཡར་འཕེལ་འགྲོ་བའི་སྐབས་སུ་དེ་ནས་རྗེས་ནས་ག་རེ་ཟེར་དགོས་རེད། སངས་རྒྱས་ད་ད་ལྟ་རྒྱལ་སྲས་བྱམས་པ་མགོན་པོ་དགའ་ལྡན་ལྷ་ཡུལ་ནས་བཞུགས་བསྡད་པ་དེ་འཇིག་རྟེན་མི་ཡུལ་དུ་མར་ལ་ཕེབས་ནས་ཕེབས་སྟངས་དེ་སོགས་ཐམས་ཅད་སྤྲུལ་སྐུ་ཤཱཀྱ་ཐུབ་པ་དང་ཕེབས་སྟངས་དེ་གཅིག་པ་བྱས་ནས་དེ་མཛད་པ་12་ཀྱི་ཚུལ་བསྟན་ནས་ཕེབས་འགྲོ་གི་རེད། དེ་འདྲའི་བྱས་ནས་ཡང་ལོ་200་རེ་མཚམས་ནས་ལོ་རེ་རེ་ཚེ་ལོ་དེ་རིང་རུ་རིང་རུ་རིང་རུ་འགྲོ་དུས། དེ་ནས་ཚེ་ལོ་དེ་ལ་ཡར་ཇེ་རིང་རིང་ཇེ་རིང་རིང་རིང་འགྲོ། དེ་ནས་ཡར་འཕེལ་འགྲོ་དུས་ཙ་ནས་ཚེ་ལོ་དཔག་མེད་ཐུབ་པའི་གི་དུས་སྐབས་ད་རིང་ཤོས་འདྲ་པོ་རེད། ཚེ་ལོ་དཔག་མེད་ཐུབ་པའི་གི་སྐབས་དེ་དུས་དེ་སངས་རྒྱས་མོས་པ་བྱོན་འགྲོ་གི་རེད་གསུངས་རེད། སངས་རྒྱས་མོས་པ་ཟེར་མཁན་དེ་བསྐལ་བཟང་གི་སངས་རྒྱས་སྟོང་ཕྲག་གཅིག་གི་ནང་ན་ཡོད་གི་མཐའ་མ་དེ་རེད། མཐའ་མ་སངས་རྒྱས་མོས་པ་རེད། སངས་རྒྱས་མོས་པ་ཁོང་བྱོན་ཚར་སོང་ན་དེ་ནི་ང་རང་ཚོ་གི་བསྐལ་པ་དེ་ད་རྫོགས་ཚར། འོ་ཚེ་ལོ་དཔག་མེད་ཐུབ་པའི་དུས་སུ་སངས་རྒྱས་མོས་པ་བྱོན་པའི་གི་བར་དུ་སངས་རྒྱས་སྟོང་དེ་འཇིག་རྟེན་གྱི་ཁམས་འདི་བའི་འཛམ་བུ་གི་གླིང་གི་ཡུལ་དབུས་རྡོ་རྗེ་གདན་དུ་བྱོན་ཏེ་གསུངས་རེད། ཡང་བྱོན་ས་ཚང་མ་དེ་གཅིག་པ་རེད། རྡོ་རྗེ་གདན་གྱི་གནས་གསུངས་ཏེ། སངས་རྒྱས་མཆོག་གི་སྤྲུལ་སྐུ་གི་སྟོན་པ་སྟོང་ཕྲག་གཅིག་བྱོན་རྒྱུ་ཡོད་པའི་ནང་ནས་ཐོག་མ་འཁོར་བ་འཇིག་ཡང་བྱོན་ས། སངས་རྒྱས་འཁོར་བ་འཇིག་དང་གསེར་ཐུབ་དང་འོད་སྲུང་ཤཱཀྱ་ཐུབ་པ་བཞི་ད་ལྟ་བྱོན་ཚར་ས་དེ་བོ་རྡོ་རྗེ་གདན་རེད། ད་རུང་996་བྱོན་རྒྱུ་ཡོད་པ་དེ་ཡང་ཚང་མ་བྱོན་ས་དེ་དེ་ནི་འཛམ་བུ་གླིང་འདི་གི་ཡུལ་དབུས་དེ་ནི་མ་ག་དྷ་རྡོ་རྗེ་གདན་ཟེར་ས་དེ་ལ་བྱོན་ཡོང་གི་རེད་གསུངས་པ་རེད། དེ་བྱོན་ཚར་སོང་མ་ཡིན་ན་དེ་ནི་བསྐལ་པའི་ག་རེ་ཟེར་གི་གནས་ཚད་འདྲ་པོ་དང་སངས་རྒྱས་མོས་པའི་གི་བསྐལ་པའི་གནས་ཚད་དང་བསྟན་པའི་གནས་ཚད་བསྟན་པ་གནས་ཚད་ཚང་མ་རྫོགས་ཚར་སོང་ན་དེ་ནི་མུན་པའི་བསྐལ་པར་ཐུག་འགྲོ་རྒྱུ། ང་རང་ཚོ་གི་ད་སྒྲོན་མེའི་བསྐལ་པ་ཟེར་རྒྱུ་དང་བསྐལ་པ་བཟང་པོ་སངས་རྒྱས་སྟོང་བྱོན་པ་ཟེར་བའི་གི་དུས་སྐབས་འདི་དེ་དུས་རྫོགས་འགྲོ་གི་རེད་གསུངས་རེད། རྡོ་རྗེ་གདན་དུ་བྱོན་ཏེ་མངོན་པར་རྫོགས་པར་སངས་རྒྱས་ནས་དེ་ཆོས་ཀྱི་འཁོར་ལོ་བསྐོར་བར་འགྱུར་བས་གསུངས་རེད། ད་ཆོས་ཀྱི་འཁོར་ལོ། སངས་རྒྱས་ནས་སངས་རྒྱ་རྒྱུ་དེ་སངས་རྒྱས་ཐམས་ཅད་དུ་ད་ལྟ་མ་བྱོན་པའི་སྔོན་ནས་སངས་རྒྱས་ཚར་བ་ཤ་སྟག་རེད་མ་གཏོགས་སངས་མ་རྒྱས་པ་དེ་གསར་དུ་རྒྱས་རྒྱུ་ཅིག་དེ་འདྲ་ཅིག་མེད་པ་རེད་དེ། ད་སངས་མ་རྒྱས་པ་དེ་རྒྱས་པའི་གི་ཚུལ་བྱས་ནས་ད་བསྟན་དགོས་ཚུལ་བསྟན་དགོས་ཀྱི་ཡོད་ར། མཛད་པ་12་ཐམས་ཅད་དེ་ཚུལ་བསྟན་བསྡད་རྒྱུ་ཅིག་རེད། ཚུལ་བསྟན་དགོས་པའི་རྒྱུ་མཚན་དེ་གལ་ཏེ་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་འགྲོ་བར་འདོད་པའི་གང་ཟག་ཅིག་ཡོད་ན། འདི་དང་འདི་ལྟ་བུ་ཅན་གྱི་བསླབ། འདི་དང་འདི་ལྟ་བུ་ཅན་དུ་སྒོམ། འདི་དང་འདི་ལྟ་བུ་ཅན་དུ་སྒྲུབ་དང་འདི་དང་འདི་ལྟ་བུའི་གི་འབྲས་བུ་མཆོག་གི་དངོས་གྲུབ་དེ་མངོན་དུ་ཐོབ་རྒྱུ་ཡོད་ཟེར་ནས། དེ་བསྟན་པར་བྱེད་པའི་ཆེད་དུ་དེ་བསྟན་པའི་གི་ལམ་དེ་ལ་ཡིད་ཆེས་པར་བྱེད་པའི་ཆེད་དུ་ལ་དེ་སངས་རྒྱས་ཐམས་ཅད་ཀྱི་ཆོས་སྒྲུབ་མ་དགོས་ན་ཡང་སྒྲུབ་ཚུལ་བཤད། སྒོམ་མ་དགོས་ན་ཡང་སྒོམ་ཚུལ་བསྟན། སངས་རྒྱས་ཚར་བ་ཅན་གྱི་ཡིན་ན་ད་རུང་གསར་དུ་རྒྱས་པའི་ཚུལ་བསྟན་འདུག་རྒྱུ་ཅེས་སོགས་དེ་མཛད་པ་12་པོ་ཐམས་ཅད་ཚང་མ་དེ་འདྲའི་བྱས་ནས་ཤཱཀྱ་ཐུབ་པ་ནང་བཞིན་བྱས་ནས་དེ་ནས་མཛད་པ་12་ཀྱི་ཚུལ་ལ་སོགས་པ་བསྟན་ནས་དེ་ནས་བྱུང་གི་རེད་གསུངས་རེད། སངས་རྒྱས་རྣམས་ཆོས་ཀྱི་འཁོར་ལོ་བསྐོར་བར་འགྱུར་བས་ན་སྒྲོན་མེའི་བསྐལ་པ་ཡིན་གསུངས་རེད། ད་འདིའི་འོག་སོང་དུ་བསྐལ་བཟང་གི་སངས་རྒྱས་སྟོང་རྩ་ཡོངས་རྫོགས་བྱོན་ཚར། སངས་རྒྱས་མོས་པའི་གི་བསྟན་པ་ཡང་ཡོངས་སུ་རྫོགས་ཚར་བའི་གི་དེ་འདིའི་འོག་ཏུ་ལ་དེ་མཐའ་འཁོར་གྱི་བསྐལ་པ་རིགས་ངན་60་ཐམ་པ་གསུངས་རེད། རིགས་ངན་པ་གསུངས་ཏེ་ད་སངས་རྒྱས་ཀྱི་བསྟན་པ་དམ་པའི་ཆོས་བསྟན་པ་པོ་གི་བསྟན་པ་ཡང་མེད་མཁན། དེའི་བསྟན་པའི་བསྟན་པ་དམ་པའི་ཆོས་ཡང་མེད་མཁན། དེ་སྒྲུབ་དགོས་བསམ་པའི་སྒྲུབ་པ་པོ་གི་གང་ཟག་ཡང་མེད་པ། ད་ངན་པ་དགུ་དང་ལྡན་དགོས་པ་ཅན་གྱི་དེ་ནི། མཐའ་འཁོབ་གསུངས་དུས་གང་ནི་ད་ལྟ་མུན་པའི་གི་བསྐལ་པ་60་ཐམ་པ་བྱུང་རྒྱུ་ཡོད་གསུངས་རེད། ད་དེའི་སྐབས་སུ་འདྲ་བོ་དེ་ང་རང་ཚོ་དེ་འཇིག་རྟེན་འདིར་བཤད་སོང་ན་ནི་ད་རྡོ་རྗེའི་གནས་ལ་མ་ཁ་མཐོ་ཀོ་མགོ་མཐོ་ཞིག་འགྲོ་ཤ་སྟག་མ་གཏོགས་དེ་སུ་ཡང་མེད་པ་ཆགས་འགྲོ་གི་རེད། 60་འབྱུང་གསུངས་རེད། དེའི་འོག་ཏུ་བསྐལ་པ་གྲངས་ལྡན་ལ་ནི་སངས་རྒྱས་སྟོང་ཕྲག་10་འབྱུང་གི་རེད་གསུངས་རེད། ད་ང་རང་ཚོ་གི་བསྐལ་བཟང་སངས་རྒྱས་འདི་ལ་སྟོང་ཕྲག་1་བྱུང་གི་རེད་བ། དེའི་རྗེས་སུ་དེ་ནི་སྒྲོན་མེའི་བསྐལ་པ་1་ལ་བྱུང་རྒྱུ་ཡོད་གསུངས། སྒྲོན་མེའི་བསྐལ་པ་དེ་ལ་མིང་ལ་བསྐལ་པ་གྲངས་ལྡན་གསུངས་རེད། སྐབས་དེ་དུས་དེ་ནི་སངས་རྒྱས་མཆོག་གི་སྤྲུལ་སྐུ་སྟོང་ཕྲག་ཧོ་ཞལ་རྒྱུ་བྱུང་རྒྱུ་ཡོད་གསུངས་རེད། སྟོང་ཕྲག་10་འབྱུང་། དེའི་འོག་ཏུ་ཡང་རིགས་ངན་གྱི་བསྐལ་པ་སྟོང་ཕྲག་10་འབྱུང་གི་རེད་གསུངས་ཏེ། ཡང་མུན་པའི་བསྐལ་པ་སྟོང་ཕྲག་10་དེ་བའི་རྗེས་སུ་འབྱུང་ཆོག་དེ་འདྲའི་སངས་རྒྱས་གསུངས་ག་ཡོད་རེད་གསུངས། ད་འདི་ཚོ་ཐམས་ཅད་མདོ་སྡེ་ནང་ནས་གསུངས་བཞག་པ་ཐམས་ཅད་ཚུར་ཁ་སྤོས་པ་རེད། དེ་དག་ལ་སོགས་པའི་གི་མུན་པའི་བསྐལ་པ་དང་སྒྲོན་མེའི་བསྐལ་པ་འདྲེས་མ་འབྱུང་བ་ལས་གསུངས་འདུག་མུན་པའི་བསྐལ་པ་རེ་རེ་འབྱུང་། དེ་ཕར་རྫོགས་ཚར་ཚོད་ལ་ཡང་སྒྲོན་མེའི་བསྐལ་པ་རེ་རེ་འབྱུང་། སྒྲོན་མེའི་བསྐལ་པ་རེ་རེ་རྫོགས་ཚར་བའི་རྗེས་སུ་ཡང་མུན་པའི་བསྐལ་པ་དེ་འདྲས་བྱས་ནས་དེ་འབྱུང་རེ་འབྱུང་རེ་བྱས་ནས་ཡོང་གི་ཡོད་རེད་གསུངས་རེད། དེ་ནས་མུན་པའི་བསྐལ་པ་དང་འཕྲད་སོང་ན་གསུངས་རེད། ད་དེ་ལྟ་བུའི་སངས་རྒྱས་མ་བྱུང་གིན་བསྟན་པ་དམ་པའི་ཆོས་ཀྱི་སྒྲོན་མེ་རྩ་ནས་མེད་པའི་གི་དུས་སྐབས་འདྲ་བོ་དེ་འདྲའི་དུ་ཡུལ་དང་དུས་དང་འཕྲད་སོང་ན་ནི་ང་རང་ཚོ་གི་སྐྱེ་བ་ལ་ནི་དཀོན་མཆོག་གསུམ་གྱི་སྒྲ་ཙམ་ཡང་མེད། དེ་ལས་ཀྱང་ནི་གསང་སྔགས་རྡོ་རྗེ་ཐེག་པའི་བསྟན་པ་ནི་རེས་འགའ་ཙམ་ལས་མི་འབྱུང་སྟེ་གསུངས་རེད། ད་ལྟའི་གི་བསྐལ་པ་ནས་བསྐལ་པའི་བར་དོ་ལ་སྒྲོན་མེའི་བསྐལ་པ་བཤད་སོང་། མུན་པའི་བསྐལ་པ་བཤད་སོང་། དེ་ལྟ་བུའི་གི་བཤད་པའི་གི་བསྐལ་པ་ཐམས་ཅད་ཀྱི་ནང་ནས་ཀྱང་ད་ངོ་མ་ཁྱེད་ཀྱི་ཁྱད་པར་འཕགས་པའི་བསྐལ་པ། ཁྱད་པར་འཕགས་པའི་བསྐལ་པ་རྣམ་གསུམ་དང་ཁྱད་པར་འཕགས་པའི་གི་བསྟན་པ་རྣམ་གསུམ་དེ་བྱུང་དགོས་རྒྱུ་ཅན་གྱི་གསུངས་འདུག་དེའི་ནང་ནས་སྤྲུལ་སྐུ་ཤཱཀྱ་ཐུབ་པའི་བསྟན་པ་འདི་གཅིག་བསྟན་པ་རྣམ་གསུམ་གསུངས་ཏེ་དེ་འདྲའི་ཞིག་འབྱུང་གི་ཡོད་རེད། གང་ཡིན་ཟེར་ན། ཆོས་ལོངས་སྤྲུལ་གསུམ་ཀ་གི་བསྟན་པ་མཐའ་དག་དེ་ཡང་སྤྲུལ་སྐུའི་ཞིང་ཁམས་དེར་བྱུང་ཐུབ་ཀྱི་ཡོད་རེད། ཆོས་ཀྱི་བསྟན་པ་ཡོངས་རྫོགས། ལོངས་སྐུའི་བསྟན་པ་ཡོངས་རྫོགས། ད་དེ་ཚོ་ཐམས་ཅད་ཤེས་དགོས་རེད་བ་ཡ། དཔེར་ན་ཀྲི་ཡ་ཨུ་པ་ཡོ་ག་ཡོ་ག་སོགས་ལོངས་སྐུ་གསུང་མཆོག་གསུམ་ལ་གསོལ་བ་འདེབས་གསུང་དགོས་རྒྱུ་འདྲ་བོ་དང་། མ་ཧཱ་ཨ་ནུ་ཨ་ཏི་ཡོ་ག་སོགས་ཆོས་སྐུ་གསུང་མཆོག་གསུམ་གསུང་དགོས་པ་ནང་བཞིན་གྱི་མདོར་ན་ཐེག་པ་རིམ་པ་དགུ་གི་ནང་ནས་ཉན་ཐོས་རང་རྒྱལ་བྱང་ཆུབ་སེམས་དཔའི་ཐེག་པ་གསུམ་པོ་དེ་དེ་ནི་སྤྲུལ་སྐུ་ཤཱཀྱ་ཐུབ་པའི་བསྟན་པ་དང་སྤྲུལ་སྐུའི་བསྟན་པ་རེད་འདོད་རེད། དེ་མ་གཏོགས་པའི་གི་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་སྡེ་རྣམ་པ་གསུམ་པོ་དེ་ནི་དེ་ནི་ལོངས་སྐུ་གི་བསྟན་པ་གསུམ་པོ་རེད་འདོད་ཡོད་རེད། དེ་ནང་བཞིན་གྱི་གི་མ་ཧཱ་ཨ་ནུ་ཨ་ཏི་ལ་སོགས་པ་དེ། བླ་མེད་སྔགས་ཀྱི་ཐེག་པ་རྣམ་པ་གསུམ་པོ་ཐམས་ཅད་ནི་ཆོས་སྐུའི་བསྟན་པ་རེད་བསྡད་པ་ཡིན་དུས། ཐེག་པ་དགུ་ཁག་གི་བསྟན་པ་ཆ་ཚང་བ་ཚང་ལ་མ་ནོར་བ་ཅིག་གྲ་མ་ཉམས་གྲུ་མ་གས་པ་དེ་ད་ལྟ་སྤྲུལ་སྐུ་ཤཱཀྱ་ཐུབ་པ་འདི་གི་གདུལ་བྱ་ཐམས་ཅད་ཀྱི་ལོངས་སྤྱོད་པའི་སྐལ་བ་དང་ལྡན་པ། ཁྱད་པར་དུ་ང་ཚོ་ངེད་ཅག་བོད་པ་ཚང་གི་སྐད་ཡིག་གཉིས་པོ་ཁོ་ན་ལ་ལོངས་སྤྱོད་པའི་གི་སྐལ་བ་དང་ལྡན་བཞག་རྒྱུ་ཅིག་དེའི་སྟེང་དུ་ཡོད་བཞག་པ་གཞན་གང་ལ་ཡང་མེད་བཞག་པའི་གི་ཁྱད་ཆོས་ལྡན་པ་དེ་འདྲ་ཅན་གྱི་ཡིན་དུས་སྤྲུལ་སྐུ་ཤཱཀྱ་ཐུབ་པའི་བསྟན་པ་འདི་བསྟན་པ་ཁྱད་པར་དུ་འཕགས་པ་རྣམ་པ་གསུམ། དུས་སྐབས་རྣམ་པ་གསུམ་གྱི་ནང་ནས་གཅིག་འདི་རེད་བསྡད་ཡོད་རེད། དེ་གསུམ་མ་གཏོགས་གྱུར་པའི་གཞན་ཡང་བསྐལ་པ་ཐམས་ཅད་ཀྱི་ནང་ལ་སྤྲུལ་སྐུའི་ཞིང་ཁམས་ལ་སྤྲུལ་སྐུའི་བསྟན་པ་ཁོ་ན་མ་གཏོགས་གྱུར་པའི་སྤྲུལ་སྐུའི་གདུལ་བྱ་ཁོ་ན་མ་གཏོགས་གྱུར་པའི་དེ་ནི་ཆོས་སྐུའི་བསྟན་པ་ཉམས་སུ་ལེན་དགོས་བསམ་ན་ཚེ་གཅིག་དུས་གཅིག་ལུས་གཅིག་ལ་ཡང་དེ་སངས་རྒྱས་ཀྱི་ས་གཤེགས་ཐུབ་མཁན་ལྟ་བུ་དེ་འདྲའི་ཅིག་ད་རྩ་ནས་བྱུང་རྒྱུ་མེད་པ་ཆེན་པོ་དེ་འདྲ་རེད་གསུངས་རེད། དེ་ཡིན་ཚུལ་དེ་ཨོ་རྒྱན་ཆེན་པོ་པདྨ་འབྱུང་གནས་ཀྱིས་གསུངས་འདུག་གསུངས་རེད། ཨོ་རྒྱན་ཆེན་པོས། སྔོན་བསྐལ་པ་ཐོག་མ་ལ་ལ་བསྐལ་པ་ཀུན་བཀོད་ཅེས་བྱ་བ་གསུམ་བྱུང་བའི་ཚེ་བསྐལ་པ་བཟང་པོ་ཀུན་བཀོད་གསུངས་པ་རེད། སྐབས་དེ་དུས་བྱུང་བའི་ཚེ་ན་ནི་སངས་རྒྱས་སྔོན་བྱུང་གི་རྒྱལ་པོ་ཞེས་བྱ་བ་གི་སངས་རྒྱས་བསྟན་པ་གཅིག་བྱུང་བ་ཅན་གྱི་རེད། སྐབས་དེ་དུས་བསྟན་པ་ལ་གསང་སྔགས་རྒྱ་ཆེར་བསྒྲགས་སོ་གསུངས་དུས་སྐབས་དེ་དུས་དེ་ནས་ཆོས་ལོངས་སྤྲུལ་གསུམ་ཀ་གི་བསྟན་པ་མཐའ་དག་ཡོངས་སུ། སྤྲུལ་སྐུ་བསྟན་པ་སྔོན་བྱུང་གི་རྒྱལ་པོ་ཞེས་བྱ་བ་དེའི་སྐབས་སུ་དེ་བྱུང་བ་ཅན་དེ་འདྲ་རེད་གསུངས་རེད། གསང་སྔགས་རྒྱ་ཆེར་བསྒྲགས་སོ། དེའི་རྗེས་སུ་ད་ད་ལྟ་ཤཱཀྱ་ཐུབ་པའི་བསྟན་པ་འདི་རེད། ད་ལྟའི་གི་སངས་རྒྱས་ཤཱཀྱ་ཐུབ་པའི་གི་བསྟན་པ་འདི་ལ་དེ་ཆོས་ལོངས་སྤྲུལ་གསུམ་གྱི་བསྟན་པ་རིམ་པ་དགུ་ཐེག་པ་རིམ་པ་དགུ་དེ་ཆ་ཚང་བ་དེ་ཚང་ལ་མ་ནོར་བ་དེ་དེ་ནི་སྤྲུལ་སྐུ་ཤཱཀྱ་ཐུབ་པའི་གདུལ་བྱ་གཅིག་གིས་ཉམས་སུ་ལེན་གྱི་ཡོད་པ། ཁྱད་པར་དུ་ང་ཚོ་གངས་ཅན་བོད་པ་ཚང་གི་ད་ཁྱད་ཆོས་རེད། གང་ན་བལྟས་ན་ཡང་ཁྱད་ཆོས་རེད། སྤྱིར་འཇིག་རྟེན་ཁམས་འདི་ཐོག་ལ་ཀྱི་ནང་པ་སངས་རྒྱས་པའི་གི་བསྟན་པ་གནས་ས་དང་མང་པོ་ཅན་གྱི་རེད། ཕ་གཅིག་གར་ས་གར་རྒྱ་གར་གི་ཕྱོགས་ལ་ཡིན་ན་འདྲ། དེ་ནང་གི་གཅིག་གི་བང་ལ་དེ་ཤི་གི་ས་ཆ་ཡིན་ན་འདྲ། སི་རི་ལང་ཀ་གི་ས་ཆ་ཡིན་ན་འདྲ། འབར་མ་གི་ས་ཆ་ཡིན་ན་འདྲ། ཐའི་ལན་གི་ས་ཆ་རེད། ད་ཀྱི་རྒྱལ་ཁབ་མང་པོ་ཅིག་ཕ་གི་ཚོགས་ལ་ཕ་ཡོད་འདུག་གི་ཡོད་རེད། མ་ཤར་ཕྱོགས་ཀྱི་ཚོགས་ནས་བསམ་བློ་གཏོང་དགོས་པ་ཤར་ཕྱོགས་རྒྱ་ནག་གི་ཡུལ་ལྟ་བུ་དང་། ད་དེ་ནང་གི་རྒྱ་རིགས་ཀྱི་རྒྱལ་ཁབ་མང་པོ་ཅིག་གི་ཐའེ་ཝན་རེད། འཇར་པན་རེད། དེ་སོགས་ཐམས་ཅད་ཀྱི་ཕྱོགས་ལ་ཡོད་འདུག་གི་ཡོད་རེད། ག་ས་ག་ལ། ཡིན་ན་ཡང་། ཕར་བསྟན་པ་ནུབ་བྱང་གཉིས་ཀྱི་མཚམས་ནས་ཕར་དར་བསྡད་ཚད་ཐམས་ཅད་ཚང་མ་ནི་ཉན་ཐོས་ཀྱི་བསྟན་པ་ཁོ་ན་རེད་མ་གཏོགས་གཅིག་པའི་ཁོ་རང་ཚོ་གི་སྐད་ཡིག་ཐོག་ལ་ཡོད་མ་རེད། ཡོད་ཚད་ཐམས་ཅད་ད་ནི་རྒྱ་གར་གྱི་པཱ་ལི་གི་ཐོག་ལ་ཡོད་བསྡད་པ་དེ་ཁོ་ན་གཅིག་པུ་བེད་སྤྱོད་གཏོང་བསྡད་པ་དེ་ནི་ཉན་ཐོས་པའི་གི་དེ་ནི་སྡེ་སྣོད་གསུམ་གྱི་ནང་ནས་ཉན་ཐོས་འདུལ་བའི་གི་སྡེ་སྣོད་ལ་སོགས་པ་དེ་འདྲའི་ཅིག་དང་མངོན་པའི་གི་སྡེ་སྣོད་ཆ་ཤས་ཙམ་མ་གཏོགས་གཅིག་པའི་གི་དེ་ནི་སྡེ་སྣོད་གསུམ་པོ་ཆ་ཚང་པ་དེ་རྩ་ནས་མེད་པ་ཅིག་དེ་འདྲའི་རིགས་འདི་ཡོད་རེད། དེ་ནས་དེ་ནང་བཞིན་ཅིག་འདི་ཕར་ཅིག་རྒྱ་གར་རྒྱ་ནག་ཤར་ཕྱོགས་ཀྱི་ཕྱོགས་ལ་མ་ཧཱ་ཡ་ན་ཐེག་པ་ཆེན་པོའི་གི་ཆོས་སྡེ་ད་ད་ཡོད་རེད། དེ་ཡིན་ན་ཡང་ཆོས་སྡེ་ཐེག་པ་ཆེན་པོའི་གི་ཆོས་སྡེ་ཐམས་ཅད་ཚང་ལ་མ་ནོར་དགའ་རྒྱུ་ཅན་དུ་ཆ་ཚང་བ་ཅན་གྱི་ད་རུང་མ་དག་པ་དུས་ཕྱིས་སུ་ཕྱིས་སུ་ཆ་ཚང་བ་རྗེས་ནས་བྱུང་རྒྱུ་ཅན་གྱི་ལོ་རྒྱུས་ཐོག་ལ་ཡོད་རྒྱབ་པ་ཅིག་ཨོ་དེ་སོགས་ལྟ་བུ་ཅན་གྱི་རེད། ཕར་འཇར་པན་གྱི་ཕྱོགས་ལ་ཡང་གསང་སྔགས་ཀྱི་བསྟན་པ་དར་ཡོད་ཟེར་གྱི་ཡོད་རེད་དེ། གསང་སྔགས་ཀྱི་བསྟན་པ་དར་དགའ་རྒྱུ་དེ་རྣམ་པར་སྣང་མཛད་ཀྱི་ཆོས་སྐོར་དང་རྣམ་པར་སྣང་མཛད་ཀྱི་མ་གསུངས་བཞག་པའི་གི་བཀའ་ཡི་སྐོར། ད་རྣམ་སྣང་སྒྱུ་འཕྲུལ་དྲ་བ་ལ་བླ་མེད་ཀྱི་ཐེག་པ་དང་རྩ་ནས་ཉིད་དུ་མ་དག་པ་ཅིག་རེད་དེ། ད་རྣམ་སྣང་གི་ལོངས་སྐུ་བསྟན་པ་རྣམ་པར་སྣང་མཛད་ཀྱི་གསུངས་བཞག་ཅིག་ཅིག་གི་བྱ་རྒྱུད་ཀྱི་སྐོར་དེ་འདྲའི་ཅན་གྱི་མ་གཏོགས་ཀྱི་སྤྱོད་རྒྱུད་དང་རྣལ་འབྱོར་གྱི་རྒྱུད་དེ་ཙམ་ཡང་དེ་ནི་འཇར་པན་སྐད་ཡིག་གཉིས་ཀྱི་ཐོག་ལོགས་ལ་དག་མྱོང་དང་མི་མྱོང་གི་ཐོག་ལའང་ཐེ་ཚོམ་རེད་བསྡད་པ་བྱ་རྒྱུད་ཙམ་གྱིས་རེད་མ་གཏོགས་མ་དག་པ་དེ་འདྲའི་ཅན་གྱི་རེད། དེ་ང་རང་ཚོ་གི་ད་བོད་པ་ཚང་དུ་བོད་པའི་གི་ལུང་པ་འདི་དག་ཐམས་ཅད་ལ་ནི་ད་གསང་སྔགས་ཀྱི་བསྟན་པ་དེ་ནི། ཡ་གྱལ་གྱི་ཆོས་སྐུ་ཀུན་ཏུ་བཟང་པོ་གི་ཞིང་ཁམས་ལྟ་བུ་དེ་སོགས་ཐམས་ཅད་འདྲེན། ཀུན་ཏུ་བཟང་པོ་དངོས་ཀྱི་བྱ་སྒོ་འདྲེན་བསྡད་དང་ད་དེ་ལས་ལྷག་པའི་གི་ཆོས་ཚིག་གཅིག་ཀྱང་བསྟན་རྒྱུ་མེད་པ་ཆ་ཚང་བ་མ་ནོར་བ་ག་གི་ཅན། དེ་ནང་གི་ལོངས་སྐུ་བསྟན་པ་ཐམས་ཅད་ཀྱི་བྱ་སྒོ་འདྲེན་བསྡད་པ་ཡིན་ན་ཡང་ད་ཁོང་རྣམ་པ་ནང་གི་ཐུགས་རྒྱུད་ལ་འདི་ལས་ལྷག་པའི་གི་བསྟན་པ་དམ་པའི་ཆོས་ཟེར་བ་ཚིག་གཅིག་ཀྱང་དོན་སྣེ་གཅིག་མེད་བསམ་ནས་དེ་ཐག་བཅད་ཡོངས་སུ་བྱེད་དགོས་པའི་ཚུལ་དུ་བྱས་ཏེ་ད་གྲ་མ་ཉམས་གྲུ་མ་གིས་པ་ཡོངས་སུ་རྫོགས་པ་དེ། ཕྱི་ཀུན་འབྱུང་འདྲེན་པའི་གི་ཐེག་པ་རྣམ་པ་གསུམ། དཀའ་ཐུབ་རིགས་བཞི་གི་ཐེག་པ་རྣམ་པ་གསུམ། ཀུན་འབྱུང་འདྲེན་དང་དཀའ་ཐུབ་རིགས་དབང་ཕྱུག་ཐབས་ཀྱི་ཐེག་པའོ་གསུངས་པ་ནང་གི་ཐེག་པ་རིམ་པ་དགུ་གི་ཆོས་ཆ་ལག་དང་བཅས་པ་ཐམས་ཅད་ཀྱི་ཚང་ལ་མ་ནོར་དགའ་རྒྱུ་ཅན་དེ་ང་ཚོ་བོད་པ་ཚང་གི་སྐད་ཡིག་ཁོ་ནའི་སྟེང་དུ་ཡོད་ལ། གཞན་འཛམ་གླིང་ས་ཟླུམ་པོ་འདིའི་སྟེང་དུ་ག་གང་ལ་ཡང་མེད་དགོས་པ་ཅན་གྱི་དེ་འདྲའི་ཅིག་ང་རང་གི་ཡིན་པའི་རྒྱུ་མཚན་ལ་བརྟེན་ནས་བོད་པ་ཚང་གི་སྐད་ཡིག་གཉིས་པོ་ཟེར་བ་དེ་ད་རང་བཞིན་ཉིད་ཀྱི་ཅིག་རིན་ཐང་ཆེན་པོ་ཅན་གྱི་རྒྱུ་རྐྱེན་ཅིག་དེ་འདྲའི་ཆགས་སོང་པ་ཅན་གྱི་ཡིན་པ་དེ་ཧ་གོ་དགོས་རྒྱུ་ཅན་དང་། ཧ་ལས་པའི་གི་ཅིག་གནད་འགག་ཆེན་པོ་འདྲ་ཐུག་བསྡད་རྒྱུ་ཅིག་དེ་འདྲ་ཅན་གྱི་རེད། དེ་ཡིན་དུས་སྤྲུལ་སྐུ་ཤཱཀྱ་ཐུབ་པའི་བསྟན་པ་འདི་ལ་དེ་གསང་སྔགས་ཐམས་ཅད་ཆ་ཚང་བ་ཅན་གྱི་ཡོད་པ་གཞན་ལ་གསུངས་རེད། ད་ལྟའི་བསྐལ་པ་བྱེ་བ་འདས་པའི་གི་འོག་ཏུ་སོང་ནས་ཡང་འདི་གི་རྗེས་སུ་བསྐལ་པ་བྱེ་བ་གཅིག་འདས་ཚར་བའི་གི་རྗེས་སུ་བསྐལ་པ་མེ་ཏོག་བཀོད་པ་ཞེས་བྱ་བ་དེ་འབྱུང་གི་ཡོད་གསུངས་རེད། དེའི་སྐབས་སུ་ཡང་སངས་རྒྱས་མཆོག་གི་སྤྲུལ་སྐུ་གི་བསྟན་པ་དེ་ནི་སངས་རྒྱས་འཇམ་དཔལ་དབྱངས་ཞེས་བྱ་བ་དེ་གསུངས་རེད། སངས་རྒྱས་འཇམ་དཔལ་དབྱངས་དེ་སྐབས་དེ་དུས་ཡང་སྤྲུལ་སྐུ་གི་བསྟན་པ་གི་སྐུ་ཡོངས་སུ་བཞེངས་ནས་བཞེངས་ཡོང་གི་ཡོད་རེད། སྐབས་དེ་དུས་འཇམ་དཔལ་དབྱངས་ཀྱི་བསྟན་པའི་གི་བསྟན་པའི་དེ་ལྟ་བུའི་གི་སྐབས་སུ་ཡང་གསང་སྔགས་ཀྱི་བསྟན་པ་ཅིག་བྱུང་རྒྱུ་ཡོད་གསུངས་པ་ཅན་རེད། ཞེས་བྱ་བ་ད་ལྟ་དང་། ད་ལྟ་ང་དང་ཚུལ་མཐུན་པ་ཞིག་འབྱུང་གསུངས་རེད། སྤྲུལ་སྐུ་པདྨ་འབྱུང་གནས་ཁོང་རིགས་གསུངས། རྗེ་བཙུན་འཇམ་དཔལ་དབྱངས་དེ་མཆོག་གི་སྤྲུལ་སྐུ་གི་ཆ་བྱད་ཅན་དེ་ནི་སྤྲུལ་སྐུ་གི་སྤྲུལ་པའི་སྐུ་ཡི་ཞིང་དུ་ལ་སྤྲུལ་སྐུ་བསྟན་པའི་གི་སྐུ་བཟུང་ནས་དེ་ནི་སྐུ་ཡོངས་སུ་བཞེངས་ནས་བཞེངས་འོང་གི་ཡོད། དེ་དུས་དེ་ནི་བཞེངས་པའི་གི་ཚུལ་དེ་དེ་ནི་མགུར་པདྨ་འབྱུང་གནས་ཁོང་དང་མཐུན་པ་ཅན་གྱི་ཡིན་དུས། ད་ཆོས་སྐུ་བཤད་ནས་ཆོས་སྐུ་གི་བསྟན་པ་ཐམས་ཅད་ཚང་ལ་མ་ནོར་བ་ཅིག་སྤྱན་འདྲེན་ཞུ་ཐུབ་མཁན། ལོངས་སྐུ་བཤད་ནས་ཡོངས་སུ་འདྲེན་ཏེ་ལོངས་སྐུ་གི་བསྟན་པ་ཐམས་ཅད་ཚང་ལ་མ་ནོར་བ་ཅན་གྱི་དེ་ནི་ཡ་མི་ཡུལ་དུ་སྤྲུལ་སྐུ་ཞིང་ཁམས་ལ་ཡོངས་སུ་འདྲེན་ཐུབ་མཁན་དེ་འདྲ་ཅིག་བྱུང་གི་ཡོད་གསུངས་རེད། ཚུལ་མཐུན་པ་ཞིག་འབྱུང་སྟེ། དེས་གསང་སྔགས་རྒྱ་ཆེར་བསྟན་པར་འགྱུར་རོ་གསུངས་རེད། འོ་ད་བསྐལ་པ་བཟང་པོ་གསུམ་པོ་དེ་རེད། བསྐལ་པ་ཀུན་བཀོད་ཀྱི་བསྐལ་པ་དང་གཅིག་ད་ལྟ་ཤཱཀྱ་ཐུབ་པའི་གི་བསྟན་པའི་བསྐལ་པ་བཟང་པོ་འདི་དང་གཉིས། བསྐལ་པ་མེ་ཏོག་བཀོད་པ་ཟེར་བ་དེ་དེའི་རྣམ་པ་གསུམ་དེ། ད་ཁྱད་པར་འཕགས་པའི་བསྟན་པ་རྣམ་གསུམ་བྱུང་ཟེར་དེ་གསུམ་པོ་སྐབས་འདི་ན་ཁོ་ན་རེད་མ་གཏོགས་གཅིག་པའི་གཞན་སྤྲུལ་སྐུ་གི་བསྟན་པའི་གི་དང་སྤྲུལ་སྐུ་གི་གདུལ་བྱ་ཐམས་ཅད་ལ་སྤྲུལ་སྐུ་གི་བསྟན་པ་ཁོ་ན་མ་གཏོགས་གཅིག་པའི་ལོངས་སྐུ་དང་ཆོས་སྐུ་གི་བསྟན་པ་རྩ་ནས་བྱུང་རྒྱུ་མེད་པ་ཅན་འོ་དེ་འདྲའི་ཆགས་བསྡད་ཡོད་རེད་གསུངས་རེད། སྐབས།